བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནི་ཕྱི་ལོ་1956ལོར་བོད་དབུས་གཙང་ལ་སྟོད་ཟུར་ཟུར་འཁྲུངས་པ་དང་། ཕྱི་ལོ་1959ལོར་བཙན་བྱོལ་ལ་ཕེབས་རྗེས་ཤེས་ཡོན་སློབ་སྦྱོང་དབུ་འཛུགས་གནང་སྟེ། ཕྱི་ལོ་1977ལོར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སྲིད་དོན་ཚན་རིག་གི་ཐོག་ལ་སློབ་གྲྭ་ཆེན་མོ་མཐར་ཕྱིན་ཏེ། ཉེ་བའི་གཙུག་ལག་རབ་འབྱམས་པའི་ལག་འཁྱེར་བཞེས་མྱོང་མཁན་ཞིག་ཡིན་ཞིང་། སློབ་སྦྱོང་གྲུབ་རྗེས་ཁོང་གིས་ཕྱི་ལོ་1977ལོ་ནས་ད་བར་མི་ལོ་43རིང་བོད་གཞུང་གི་ཕྱག་ལས་གནང་ཡོད་པ་དང་། དེང་སང་ཡིན་ན་ཡང་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་ཁག་13ཡོད་པའི་ནང་ནས་གལ་གནད་ཆེ་ཤོས་དེ་ཡིན་པ་དང་། ལས་འགན་གཙོ་བོ་ནི་རྒྱ་གར་དབུས་གཞུང་གི་ལས་ཁུངས་ཁག་དང་ལྡི་ལིར་ཡོད་པའི་ཕྱི་རྒྱལ་གཞུང་ཚབ་ཁང་ཁག་ལ་འབྲེལ་བ་གནང་རྒྱུ་དེ་རེད། ཁོང་གིས་མི་ལོ་43ཕྱག་ལས་གནང་བའི་དུས་ཡུན་ནང་མི་ལོ་ཧྲིལ་པོ་14རིང་དྲུང་ཆེའི་ཐུགས་འགན་བཞེས་ཡོད་པ་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་མི་འདྲ་བ་གཉིས་ཀྱི་ནང་ལ་མི་ལོ་དགུའི་རིང་བཀའ་བློན་གྱི་ཐུགས་འགན་གཟེངས་སུ་ཐོན་པ་བཞེས་ཡོད་པ་རེད། ཁོང་གིས་བོད་གཞུང་གི་ཕྱག་ལས་གནང་བཞིན་པའི་སྐབས། ཕྱི་ལོ་1983ལོར་ཉེན་ཁར་མ་འཛེམས་པར་གསང་བའི་ཐོག་ནས་བོད་ནང་ཕེབས་ཏེ། བོད་ཕྱི་ནང་གཉིས་བར་འབྲེལ་བའི་ཟམ་པ་བཙུགས་གནང་ཐུབ་པ་འདིས། དུས་དེང་སང་ཡང་བོད་ནང་ཡོད་པའི་བོད་མི་རྣམས་ཀྱིས་འབྲོང་ཆུང་དངོས་གྲུབ་མཆོག་ལ་ཡིད་ཆེས་བློས་འགེལ་གནང་སྟེ། མུ་མཐུད་ནས་འབྲེལ་བ་གནང་བཞིན་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་སྲིད་སྐྱོང་གི་ཁྲི་ལ་མ་ཕེབས་གོང་ནས་འབྲོང་ཆུང་དངོས་གྲུབ་མཆོག་གི་ཉམས་མྱོང་དང་འཇོན་ཐང་ལ་གདེང་འཇོག་གནང་ཡོད་པ་རེད། དཔེར་ན་ཆ་བཞག་པ་ན་འཇོན་མཁན་ཤེས་ཡོན་ཅན་བསྐོས་པ་ཡིན་ན་ད་འབྲོང་ཆུང་དངོས་གྲུབ་ལགས་ལྟ་བུ་ཞིག་ཡོད་རེད་པ། ཡོད་པ་ཡིན་པ་ཡིན་ན་ཨ་ནི་ཁོང་བཀའ་བློན་ཉམས་མྱོང་ཅན་རྒན་པ་ཞིག་ཡིན་དུས་སྐབས་ལ་འདི་ལྟ་བུ་ཁོང་ལྟ་བུ་འདི་མི་རེ་གཉིས་གསུམ་ཞིག་ཡོད་པ་ཡིན་ན་ངས་ཕྱག་ལས་ཡག་པོ་སྟབས་བདེ་བོ་སྤྱི་སྙོམས་སུ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། དེ་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཀྱང་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཕྱག་ལས་གནང་ཕྱོགས་ལ་ཚད་མཐོའི་གདེང་འཇོག་གནང་ཡོད་པ་རེད། དྲུང་ཆེ་བཀའ་བློན་གྱི་འབྲེལ་བའི་སྐབས་ལ་ཡིན་ནའི་རེད། བཀའ་བློན་ཕྱག་སྦྲེལ་གྱི་ངོ་བོ་བྱས་ནས་ཞུ་བའི་སྐབས་ལ་ཡིན་ནའི་རེད། གནས་ཚུལ་ཆེ་ཆུང་ག་འདྲ་ཅིག་གི་ཐོག་ལ་ཡིན་ནའི་དགོངས་ཚུལ་དང་ཕྱག་ལས་གནང་ཕྱོགས་དེ་ནང་བཞིན་ཅིག་འབྱུང་འགྱུར་གྱི་འཆར་གཞི་སྒྲིག་ཕྱོགས་ཀྱི་ཐོག་ལ་དོན་དམ་གྱི་ཕན་ཐོགས་ཡོད་པའི་དགོངས་ཚུལ་བཀའ་མོལ་ཕྱག་ལས་གང་ག་མཐུན་པ་རབ་ཅིག་གནང་མཁན་དཀོན་པོ་ཡོད་པའི་ནང་ནས་གཅིག་རེད། དེ་འདྲ་ཡིན་ཙང་ང་ཚོས་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནི་བོད་གཞུང་མང་གཉིས་ལ་མི་ལོ་43ཞབས་ཕྱི་ཞུས་པའི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་མཁན་ཞིག་ཡིན་པ་དང་། ཕྱི་ལོ་1979ལོ་ནས་བཟུང་སྔ་རྗེས་སུ་བོད་ནང་གཟིགས་སྐོར་སྐུ་ཚབ་ཚོགས་པ་ཐེངས་ཁ་ཤས་ཕེབས་པའི་ཁྱོན་ཡོངས་ཀྱི་གནས་ཚུལ་དང་། བོད་རྒྱ་འབྲེལ་མོལ་གྱི་ཕྱི་ནང་གནས་ཚུལ་རྣམས་ལ་ཐུགས་རྒྱུས་གཏིང་ཟབ་ཡོད་མཁན་ཞིག་ཡིན་པ་མ་ཟད། ཕྱོགས་ལྷུང་དང་འཐེན་འཁྱེར་མེད་པར་དྲང་པོ་དྲང་བཞག་གནང་མཁན་དང་། རྒྱབ་མདུན་ངོ་ལྐོག་མེད་པར་གོང་ས་མཆོག་གི་དགོངས་གཞི་སྒྲུབ་མཁན། རྩ་བའི་རྩ་དོན་ལ་ཐུག་ན་འཇིགས་ཞུམ་དང་འཛེམ་ཟོན་མེད་པར་གདོང་ལེན་གནང་མཁན་ཞིག་ཡིན་སྟབས། བོད་ཕྱི་ནང་གཉིས་ཀྱི་མི་མང་དང་། གཞུང་ཞབས་ལས་ཟུར། གནས་ཡུལ་རྒྱ་གར་གཞུང་གི་འབྲེལ་ཡོད་དཔོན་རིགས་བཅས་ཕྱོགས་ཚང་མས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཡིད་ཆེས་ཆེན་པོ་ཞུ་གི་ཡོད་པ་ཀུན་གྱིས་མཁྱེན་གསལ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ང་ཚོས་ཁོང་ལ་2021ལོའི་སྲིད་སྐྱོང་དུ་རྒྱབ་སྐྱོར་ཞུ་བཞིན་ཡོད་ལ། བཀའ་ཟུར་དང་སྤྱི་ཟུར། གཞུང་ཞབས་ཟུར་པ། ཆབ་སྲིད་བཙོན་ཟུར། ཤེས་ཡོན་ཅན། རྩོམ་པ་པོ། སློབ་གྲྭའི་དགེ་རྒན། གཞོན་སྐྱེས་ཤེས་ཡོན་ཅན། སྒྱུ་རྩལ་བ། སྤྱི་བཏང་མང་ཚོགས་བཅས་ནས་ཀྱང་ཡིག་ངག་གཉིས་ཐོག་ནས་ཁོང་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་རེད། ཕྱི་ནང་གཉིས་ནས་དེ་ལྟ་བུའི་རྒྱབ་སྐྱོར་དང་རེ་བ་གནང་བ་དེ་དག་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གི་རྒྱབ་རྟེན་དུ་བཞག་ནས་འོས་གཞིར་སླེབས་ན་དགོངས་ཞུ་མ་གནང་བར་སྲིད་སྐྱོང་དུ་བཞེངས་རྒྱུ་ཡིན་ལུགས་དེ་སྔ་གསལ་པོ་བཟོས་ཟིན་པ་དེ་རང་ཐག་རང་གཅོད་གནང་བ་ཞིག་ཡིན་པ་དང་། གལ་སྲིད་ངས་ནས་ང་སྲིད་སྐྱོང་གི་ཞབས་སྟེགས་སྒང་ལ་འོས་གཞི་ནང་ལ་བསྐྱལ་བ་ཡིན་ན་དེ་ངས་ཞུ་དེ་ཞུ། དེ་ངས་ཞུ་ཡས་དེ་ང་རེ་རང་ཐག་རང་གཅོད་བྱས་བྱས་གང་ལྟར་བོད་སྤྱི་པའི་འགན་འཁྱེར་ཏེ་ད་ལྟ་བར་དུ་ལས་ཞབས་ཕྱི་ཞུས་པ་རེད། དེ་མུ་མཐུད་བྱས་འཁྱེར་དགོས་ཡ་དེ་ང་ཚོ་ཚང་མ་ལ་འོས་འགན་རུ་མ་སོང་ན་ཡོད་རེད། ལས་འགན་ཆགས་བསྡད་ཡོད་རེད་བ། དེ་ངས་ལྷག་བསམ་རྣམ་དག་ཞུ་བསམ་པ་རེད་ཅེས་དང་དེ་དུས་ང་གྲ་སྒྲིག་ཨང་གསར་ཡིན། འབྱུང་འགྱུར་ཁོང་སྲིད་སྐྱོང་དུ་འཁོད་ན་བོད་རྒྱ་འབྲེལ་མོལ་དང་ཕྱི་འབྲེལ། གཞིས་བྱེས་གཉིས་ཀྱི་འབྲེལ་ལམ། སྤྱི་ཚོགས་ཆིག་སྒྲིལ། བོད་དོན་འཐབ་རྩོད། ཤེས་ཡོན། འཕྲོད་བསྟེན། གཞོན་སྐྱེས་མཉམ་ཁྲིད་སོགས་ཀྱི་སྐོར་ལ་སྤྱི་ཡོངས་ཀྱི་འཆར་གཞི་དང་དགོངས་པ་བཞེས་སྟངས་གང་འདྲ་ཡིན་མིན། ཉེ་ཆར་སྤྱི་ཟླ་10པའི་ནང་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་སུ་འགྲེལ་བཤད་ཁ་གསལ་གནང་ཡོད་པ་མ་ཟད། ལྷག་པར་ཁོང་གི་ངོས་ནས་བོད་ཀྱི་དབུ་ཁྲིད་དང་མི་མང་བློ་ཕམ་ཡོང་གཞིའི་ལས་ཀ་སྣེ་གཅིག་བྱེད་མི་སྲིད་པའི་སྐོར་ཡང་གསལ་སྟོན་གནང་ཡོད་པ་རེད། ད་ཆ་གལ་སྲིད་ངས་མེད་སྲིད་སྐྱོང་ཞབས་བཀྱག་སྒང་ལ་བསྐྱལ་བ་ཡིན་ན། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་དང་དགོངས་གཞི་མ་འཁྲུག་ཡ་དང་། བོད་ཀྱི་ཅིག་ང་རང་ཚོ་ལ་ཅིག་ཆོས་སྐྱོང་ཚོས་ཅིག་གོ་ཅིག་ཆོས་དང་སྲིད་ཚང་མའི་སྒང་ལ་གྲོགས་དང་མཐུན་འགྱུར་གནང་བའི་དུས་ཚོད་ཀྱི་དགོངས་པ་ལ་མ་འཇུ་བའི་ལས་ཀ་དེ་དང་པོ་ནས་མ་ཡོང་བ་བྱེད་དགོས་དེ་སོ་སོ་རང་ཉིད་ལ་འགན་ཡོད་པ་ཡིན་དུས་ཙམ་པ་དེ་ངས་ནམ་ཡང་ཡོང་གི་རེད་བསམ་གྱི་མི་འདུག་དེ་འདྲ་ཡིན། ཡོང་རྒྱུའི་སྲིད་སྐྱོང་འོས་བསྡུ་ནི་ཤིན་ཏུ་གལ་འགངས་ཆེ་བའི་དོན་ཆེན་ཞིག་ཡིན་པས། ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་3ཉིན་གྱི་སྔོན་འགྲོའི་འོས་བསྡུའི་སྐབས་ཚང་མས་དགོངས་པ་ཟབ་བཞེས་ཐོག་སྤྱི་དོན་གཙོ་བོར་བཟུང་སྟེ་སྤྱི་ཚོགས་ཆིག་སྒྲིལ་བཟོ་ཐུབ་མཁན་དང་། ཚང་མས་ཡིད་ཆེས་བློས་འགེལ་ཐུབ་པའི་འོས་མི་ཞིག་ལ་རང་ཉིད་ཀྱི་རྩ་ཆེའི་འོས་ཤོག་དེ་འཕེན་ཐུབ་རྒྱུར་ལྷོད་གཡེང་མི་སོང་བ་གནང་རྒྱུའི་རེ་སྐུལ་ཞུ་རྒྱུ་ཡིན། 2021ལོའི་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་ནས་འོས་མིར་ལངས་མཁན་ཚོའི་འབོད་ཚིག་དང་མ་འོངས་ལས་འཆར་སོགས་ཀྱི་སྐོར་ལ་བཀའ་འདྲི་ཞུ་རྒྱུའི་འདི་ག་རླུང་འཕྲིན་ཁང་གི་ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་ལྷན་དུ་སི་ཀའིབ་བརྒྱུད་ལམ་ཐོག་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ལས་རིམ་གོ་སྒྲིག་ཞུ་མཁན་ང་བསྟན་འཛིན་ནོར་བཟང་ཡིན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ཐོག་མར་ངས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ད་ད་རིང་སང་ཉིན་དུས་ཚོད་འདི་ལ་ང་ཚོའི་མར་སྤྱི་ཚོགས་ལ་ཡ་ནང་བལྟས་ཡོང་དུས་སྒང་ལ་ཡ། སྲིད་སྐྱོང་གི་འོས་མིར་ལངས་མཁན་རྣམ་པ་ཚོ་གཞན་ཚང་མས་ཀྱི་ཨ་ནི་ཅིག་རང་རང་སོ་སོའི་འབོད་ཚིག་དང་ཨ་ནི་ཅིག་མ་འོངས་ལས་འཆར་དེ་གའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་འགོ་ཚུགས་ཡོད་པ་མ་ཟད། ཨ་ནི་ལྷག་པར་དུ་རེ་ཟུང་ས་གནས་ས་ཐོག་ལ་ཡ་ཕེབས་བཞིན་པའི་གནས་སྟངས་ཆགས་ཀྱི་འདུག་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡིན་པ་ཡིན་ན། ཨ་ནི་རང་ངོས་ནས་ལས་འགུལ་ཨ་ནི་ཅིག་དྲིལ་བསྒྲགས་ལས་འགུལ་དེ་འདྲའི་རིགས་གནང་གི་མེད་གསུངས་པ་མ་ཟད། ལྷག་པར་དུ་ཨ་ནི་ཅིག་འོས་མི་གཞན་པ་ཚོ་དང་མ་འདྲ་བའི་ཨ་ནི་ཅིག་སྔོན་འགྲོའི་འོས་བསྡུ་འདི་ཡང་ཨ་ནི་ཅིག་མངོན་གསལ་དོད་པོའི་ཐོག་ནས་གསལ་བསྒྲགས་གནང་མ་སོང་། དེ་རྒྱུ་མཚན་ག་རེ་གཟིགས་ཡོད་ན། ལགས། ངས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ནོར་བཟང་ལགས། ཨ་ནི་གཙོ་བོ་དེ་ད་རྒྱུ་མཚན་ཟེར་དགོས་རེད་དེ། དོན་ཚན་ཁ་ཤས་ཅིག་ཡོད་རེད། ད་མི་སྲིད་སྐྱོང་འོས་ནང་ལ་བཞག་མཁན་ད་ལྟ་མི་ག་ལ་གང་འཚམ་ཡོད་རེད། འདི་ངས་ཡག་པོ་རེད་བསམ་གྱི་ཡོད། ད་ངའི་གནས་སྟངས་སོ་ར་བ་ཆ་བཞག་པ་ཡིན་ན་ཏོག་ཙམ་མ་འདྲ་འདྲ་བོ་ཅིག་རེད། ང་ཐོག་མར་སྲིད་སྐྱོང་ལ་ལངས་བྱེད་ཀྱི་བསམ་བློའི་རྨང་གཞིའི་ནང་ལ་ཁེལ་ཡོད་མ་རེད་དེ། ཨ་ནི་གང་ལྟར་སྤྱི་ཚོགས་ནང་གི་གནས་བབ་དང་ཅིག་ལ་བལྟས་བྱས། ཨ་ནི་ཅིག་རེ་འདུན་ཟེར་ནས་མི་འདུག་ཅིག་ཐུགས་རེ་གནང་མཁན་མང་པོ་ཅིག་གིས་འབྲེལ་བ་གནང་བྱས། ད་ཅིག་སྲིད་སྐྱོང་གི་འོས་ནང་ལ་ཅིག་བསྡད་དགོས་ཀྱི་འདུག་ཟེར་བྱས་གསུངས་པ་སོང་ཙང་། ད་ལྟ་གཅིག་ནས་ང་རང་ཚོ་བོད་ཀྱི་གནས་སྟངས་དེ་གཉན་འཕྲང་ཞེ་པོ་ཅིག་གི་སྒང་ལ་ཡོད་པ་ཡིན་དུས། ཨ་ནི་གཅིག་སོ་སོའི་ད་ལྟ་བར་དུ་སྤྱི་པའི་ཞབས་ཕྱི་ར་བ་གྲལ་ཕྲན་བུ་ཞུ་ཐུབ་པ་རེད། ཞུས་པ་རེད། ཨ་ནི་དེ་མ་འོངས་པ་ལ་ཡིན་ནའི་ཅིག་གྲལ་ཕྲན་བུ་ཞུ་ཐུབ་པ་ཡིན་ན། ཨ་ནི་ཡིན་དང་ཡིན་བསམ་བྱས་ངས་ཐག་གཅོད་བྱས་བྱས། ཨ་ནི་སྲིད་སྐྱོང་གི་འོས་ནང་ལ་སྔོན་འགྲོའི་གི་འོས་ནང་ནས་དངོས་ཅིག་འོས་གཞིའི་ནང་ལ་ཐོན་པ་ཡིན་ན། ཨ་ནི་ངས་དགོངས་པ་མ་ཞུ་བ་བསྡད་ཆོག་ཟེར་བྱས་གསལ་པོ་ཞུས་པ་ཡིན་ལ། དེ་ང་ད་ལྟ་འགྱུར་བ་ཡོད་མ་རེད། དེ་འདྲ་སོང་ཙང་ང་ད་ལྟའི་ཆ་ལ་གནས་བབ་ཅིག་གི་ཐོག་ནས་ཅིག་གཞུང་སའི་ས་མིག་སྒང་ལ་ཡོད་པ་ཡིན་དུས་ཙམ་པ། ངས་ཅིག་ལས་འཆར་ལ་སོགས་པ་བསྒྲགས་གཏམ་ལ་སོགས་པ་དེ་འདྲའི་ཨ་ནི་ངས་ཅིག་བྱས་ཏེ་རང་བཞིན་གྱི་གནས་བབ་ཅིག་གི་ཐོག་ནས་བདེ་པོ་མེད་ཙང་། ང་རང་ཚོ་ཅིག་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་ཚང་མའི་ནང་ལ་སྔོན་འགྲོའི་འོས་བསྡུའི་སྐབས་ལ་དེ་འདྲའི་དགོས་ཡ་ཅིག་གང་ཡང་ཡོད་མ་རེད། ཁོ་དང་པོ་ནས་ཅིག་དེ་ཚོ་སྒྲིག་གཞི་དང་དེ་ཚོ་དགོངས་པ་སྲོལ་གཏོད་མཁན་ཚོ་དགོངས་པ་ཡག་པོ་ཞེ་པོ་ཅིག་བཞེས་བྱས་དེ་རྒྱ་ཆེ་མང་ཚོགས་རང་གི་ལག་པ་ལ་བཞག་ཡོད་པ་ཡིན་དུས་ཙམ་པ། རྒྱ་ཆེ་མང་ཚོགས་ཀྱིས་དགོངས་པ་བཞེས་བྱས་ཐག་གཅོད་གནང་ཡ་ཅིག་སོང་ཙང་། འདི་ངས་མི་མང་རང་སྒང་ལ་བཞག་བྱས་དེ་ཞུས་པ་མ་གཏོགས། ང་སྒེར་གྱི་ངོས་ནས་འདི་བྱེད་ཐུབ་ཀྱི་ཡོད། འདི་བཏང་གི་ཡོད་ཅེས་ཞུ་ག་བཅར་གྱི་མེད་ལ། དེ་ངས་དངོས་གནས་ཚུལ་ད་ག་རང་རེད་ལགས་འོང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ལྟ་གོང་གི་དྲི་བའི་བཀའ་ལན་འདི། ཨ་ནི་ཅིག་རང་ཉིད་སྔོན་འགྲོའི་འོས་བསྡུའི་ལས་རིམ་ནང་ལ་ཡ་ཨ་ནི་ཞུགས་ཡས་ཀྱི་ཐུགས་འདུན་ཡོད་པ་ཅིག་དང་ཐུགས་ཐག་བཅད་ཚར་བ་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཀྱི་རེད་པས། ག་རེ་བྱས་ནས་ཞུས་པ་ཡིན་ན། མང་ཚོགས་ནང་ལོགས་ལ་ཡ་ཁག་ཅིག་གིས་ཨ་ནི་ཅིག་གི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ རང་ཉིད་ཀྱིས་ཨ་ནི་ལངས་པ་མ་རེད། གཞན་གྱིས་ཨ་ནི་ཅིག་གི་འབོད་སྐུལ་བྱས་ནས་ལངས་པ་རེད། ཨ་ནི་རྒྱབ་སྐྱོར་བྱེད་ཨ་ནི་ཏོག་ཙམ་ཁག་པོ་འདུག་གསུང་མཁན་ཡོད་པ་འདྲ། ད་དེ་ཏན་ཏན་ཡིན་གྱི་རེད། བར་ལམ་ད་ང་རང་ཚོའི་སྤྱི་ཚོགས་ཁོ་རང་ནང་ལ་ཕྲན་ཕྲན་བུ་འགྱུར་བ་མང་པོ་ཅིག་ཐེབས་འགྲོ་གི་ཡོད་རེད་པ། བྱེད་དུས་ཙམ་པ་ང་རང་ཚོའི་ཁྲིམས་དང་སྒྲིག་གཞིའི་དགོངས་དོན་གྱི་ཨ་ནི་ཅིག་སྔོན་འགྲོའི་སྒང་ལ་འོས་གཞི་འོས་མི་ཟེར་རབས་དེ་འདྲ་ལངས་དགོས་ཡ་ད་དེ་གང་ཡང་ཁྱད་པར་ཡོད་མ་རེད་ལ་ཡོད་མ་རེད། ཡིན་ན་ཡང་ད་མང་ཚོགས་ཀྱི་རེ་བ་གནང་བ་དང་ངས་ཁ་སང་སྔ་མ་ནས་བཅར་འདྲིའི་ནང་ལ་ཁས་ལེན་ཞུས་པ་བྱས་སོང་། ད་ཕལ་ཆེར་འོས་མི་གོང་ལ་ཡར་ལངས་པ་ལ་ངོས་འཛིན་བྱས་ན་མ་འགྲིག་པ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་དེ་ངས་ཁས་ལེན་ཞུས་ཚར་བའི་གནས་ཚུལ་ཅིག་སོང་ཙང་ལགས་འོང་། དེ་གནང་ན་འགྲིག་གི་རེད་ལགས། ལགས་ལགས་སོ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ལྟ་གོང་གི་དྲི་བ་དང་པོའི་བཀའ་ལན་ནང་ལ་ཡ། གལ་སྲིད་མང་ཚོགས་ནས་ཨ་ནི་ཅིག་གི་འོས་བླུགས་གནང་བ་བྱས། ཨ་ནི་ཅིག་གི་དངོས་གཞིའི་འོས་མི་ནང་ལ་ཡ་ཚུད་པ་ཡིན་ན་ཨ་ནི་ཕྱིར་འཐེན་གནང་གི་མེད་ཐུགས་ཐག་བཅད་ཡོད་གསུང་དུས་སྒང་ལ་ཡ། ཏན་ཏན་དེ་ལུགས་ཀྱི་ཨ་ནི་ཅིག་གི་མ་འོངས་ལོ་ལྔའི་རིང་ལ་ཡ་ཨ་ནི་ཅིག་ཏན་ཏན་དགོངས་པ་བཞེས་ཡོད་ཀྱི་རེད་དྲན་གྱི་འདུག་ད་ལྟ་བོད་ཕྱི་ནང་གཉིས་ཀྱི་གནས་སྟངས་འདི་གཉན་འཕྲང་ཆེ་ཤོས་ཅིག་ལ་ཡ་ངོས་འཛིན་གནང་དང་གནང་བཞིན་པ་རེད། མ་འོངས་ལོ་ལྔ་འདིའི་ནང་ལ་ཡ་ད་ཅིག་གི་བོད་དོན་ཐོག་ལ་ཡ་ཛ་དྲག་དང་གནད་འགག་ཆེ་ཤོས་ཅིག་གནང་དགོས་པའི་གི་གནད་དོན་ག་རེ་ལ་ཡ་ངོས་འཛིན་གནང་གི་ཡོད་ན། ང་རང་ཚོའི་ད་ལྟའི་གནས་བབ་ཐོག་ནས་བསམ་བློ་བཏང་པ་ཡིན་ན་རེད། སྤྱིར་བཏང་བོད་མི་རིགས་ཀྱི་ང་རང་ཚོའི་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་ཅིག་ད་ལྟ་ཙམ་དང་མ་འོངས་པའི་ཡོང་ཡས་ཀྱི་ལོ་ལྔ་ཙམ་མིན་པའི་གི་དངོས་གནས་ཅིག་དཀའ་ངལ་ཆེ་ཤོས་དང་ཛ་དྲག་ཆེ་ཤོས། ཚང་མས་ཀྱི་ནུས་པ་ར་ཅིག་སྤུངས་བྱས་ཅིག་ཞུ་རྒྱུ་ཡོད་བསྡད་པ་ཡིན་ན་ཞུ་དགོས་ས་དེ་བོད་ནང་གི་དཀའ་ངལ་དེ་རེད་བསམ་གྱི་ཡོད། ང་རང་ཚུགས་ཐུབ། ག་རེ་ཟེར་ན་དེ་ང་རང་ཚོའི་ལག་པ་ལ་བསམ་པ་དང་ཅིག་བྱས་འདུག་བསམ་པ་ཡིན་ནའི་ལམ་སང་བྱེད་ག་འགྲོ་སའི་གི་ལམ་ཁ་ཁྱོན་ནས་མེད་པ་ཅིག་རེད་བ། གནས་སྟངས་གཅིག་གི་འོག་ནས་ཁྱོན་ནས་རང་དབང་དང་དེའི་ཁོར་ཡུག་དེ་མེད་པ་ཡིན་དུས། ད་དེ་མིན་པའི་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་མི་བོད་མི་ཚོའི་བདེ་སྡུག་དང་དེ་ཚོ་ལ་ལྟ་དགོས་ཡ་དེ་བཅའ་ཁྲིམས་ཀྱིས་བསྐུར་བའི་འགན་ཅིག་རེད། ད་དེའི་ཆབས་ཅིག་ལ་ལྟ་དགོས་ཡ་ཅིག་རེད། དེ་ཚོ་ཡང་ཏོག་ཙམ་དྲག་གི་རེད་བསམ་གྱི་འདུག་ག་རེ་ཡིན་ནའི་ཁོ་ཐབས་ཤེས་ཡོད་བསྡད་ཅིག་དང་རང་དབང་ལུང་པའི་ནང་ལ་ང་རང་ཚོ་ཡོད་པ་ཡིན་དུས་ཙམ་པ་ཁོར་ཡུག་གི་གནས་སྟངས་ཐོག་ནས་དེ་ཚོ་ཏོག་ཙམ་དྲག་གི་རེད་བསམ་འདུག་ད་དཀའ་ངལ་དང་ཛ་དྲག་ཆེ་ཤོས་དེ་ངས་བོད་ནང་གི་དཀའ་ངལ་དེ་སེལ་མ་ཐུབ་པ་དེ་ལ་ངོས་འཛིན་ཞུ་གི་ཡོད་ལགས་འོང་། བོད་ནང་གི་དཀའ་སྡུག་འདིའི་ཐོག་ལ་ཡ་གཅིག་སེལ་ཡ་ཆེད་དུ་ནུས་པ་དམིགས་བསལ་ཅིག་ག་རེ་ར་ཅིག་འདོན་གནང་ཡ་དགོངས་ཀྱི་ཡོད་ན། ང་ཚོའི་དེ་ནས་ནུས་པ་དམིགས་བསལ་ཁྱད་དུ་འཕགས་པ་ཅིག་འདོན་ཡ་ཡོད་རེད་བསམ་ནས་ངས་དེ་ཞུ་གི་མེད། གཙོ་བོ་གཙོ་བོ་དེ་བོད་རྒྱ་ཞི་མོལ་ཐོག་ནས་ཨ་ནི་བོད་ནང་ལོགས་ཀྱི་མི་ཚོའི་ཐོག་ལ་ཕྲན་བུ་ཅིག་གི་རང་དབང་དང་དེ་སྔ་ཅིག་80 90 2000 ཙམ་བར་དུ་ལ་ཡོད་བསྡད་པའི་ཁོར་ཡུག་དེ་འདྲས་ཅིག་བསྐྱར་གསོ་ཐུབ་པ་ལ་དེ་ངེས་པར་དུ་ཨ་ནི་སོ་སོའི་ཆོས་དང་རིག་གཞུང་གོམས་གཤིས་དེ་སོ་སོ་རང་གིས་བདག་སྤྲོད་བྱེད་ཡས་དང་སོ་སོ་རང་གིས་འཕེལ་རྒྱས་བཏང་ཐུབ་པ་ལ་ཁོར་ཡུག་ཅིག་དེ་ཡོང་གི་རེད་བསམ་གྱི་ཡོད། ག་རེ་ཟེར་ན་གལ་ཆེ་ཤོས་དེ་བོད་ནང་ལ་ཡོད་བསྡད་པའི་མི་དེ་ཚོའི་གི་བསམ་བློའི་རྨང་གཞི་དེ་ཧ་ལས་པའི་ད་ག་རེ་ཟེར་དགོས་རེད། མི་རིགས་ཀྱི་ལྟ་བ་ཡིན་ནའི་འདྲ་དེ་མཁྲེགས་པོ་དང་ཞེ་པོ་ཅིག་ཡག་པོ་འདུག་ཨང་། རྡོག་སྒྲིལ་པོ་ཞེ་པོ་ཅིག་དངོས་གནས་རི་བཙུགས་བཞག་པ་ནང་བཞིན་རེད་ཟེར་དེ་བདེན་པ་རང་རེད། ད་ད་ལྟ་གོ་སྐབས་ཅིག་ཡོད་མ་རེད། གོ་སྐབས་མེད་དུས་ཙམ་པ་བསམ་ཚུལ་དེ་འདོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་མི་མང་པོ་ཅིག་གིས་ད་དེ་ཡོང་གི་མི་འདུག་ཅིག་ཡོང་གི་མི་འདུག་ཟེར་དེ་འདྲའི་གི་གནས་སྟངས་བསམ་སྲིད་ཀྱི་རེད་དེ། གཏིང་རྩ་གཏིང་རྩ་དེ་མར་རྩ་བ་རང་ངོས་ནས་བལྟས་པ་ཡིན་ན། ད་ལྷག་པར་དུ་བོད་ནང་ལ་ཡོད་པའི་ཅིག་ལོ་གཞོན་པ་རྒྱལ་བ་རིན་པོ་ཆེ་ཁྱོན་ནས་དེ་སྔ་མཇལ་མྱོང་མེད་པའི་མི་ཐོག་ད་ཆགས་བསྡད་ཡོད་རེད་བ། དེ་ཚོ་གི་བསམ་བློའི་ནང་གི་རྨང་གཞི་དེ་ཚོ་ཧ་ལས་དགོས་ཡ་རེད་ཤག་བསམ་གྱི་འདུག་དེ་ཚོ་ངེས་པར་དུ་མཁྱེན་པའི་ཐོག་ནས་དེ་ངས་ཡོང་མ་ཐུབ་པའི་གནས་སྟངས་ཡོད་མ་རེད་བསམ་འདུག་ཕྲན་བུ་ཅིག་གིས་རྒྱ་ནག་ནང་ལ་འགྱུར་བ་ཕྱིན་བྱས་གོ་སྐབས་ཅིག་རག་པ་ཡིན་ན་བོད་ནང་ལོགས་ལ་ཏན་ཏན་ཡང་ཅིག་སྔ་མོ་ནང་བཞིན་བྱས་བྱས་ལས་ཀ་མང་པོ་བྱེད་ཡ་ལ་དེ་ཡོང་གི་རེད་ལ། ཕྲན་བུ་ད་རྒྱུས་ཡོད་མེད་ཞུ་ཡ་འདྲ་པོ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་བོད་ནང་ལ་ཡོད་པ་ཚོའི་དཀའ་ངལ་དེ་འདུག་ཟེར་ཡ་ལ་ང་ཚོ་ཕྱི་ལོགས་ཡོད་པ་ཚོའི་དཔལ་འབྱོར་འདྲ་པོ་དང་དེ་འདྲ་གི་མཐུན་འགྱུར་བྱ་བྱེད་དེ་ངས་དེ་ཡང་བསམ་བློ་དེ་བཏང་གི་མེད་ལགས་འོང་། ཁག་པོ་ཞེ་དྲག་རེད་བ་ལགས་འོང་། སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ད་ལྟ་ནོར་ཝེ་རླུང་འཕྲིན་ཁང་གི་ཨ་ནི་བཀའ་འདྲིའི་ལས་རིམ་ཐོག་ལ་ཡ་འབྲེལ་མོལ་བསྐྱར་མཐུད་ཡོང་དགོས་ཡ་དང་། འབྲེལ་མོལ་བསྐྱར་མཐུད་འདི་ཡང་ཨ་ནི་གཅིག་གི་ཕྱིའི་རྒྱལ་ཁབ་ཅིག་དང་གཞན་གྱི་གནོན་ཤུགས་ལ་ཡ་སྐུ་ངོ་འདི་ག་ཟིག་གི་ཨ་ནི་རེ་བ་འདི་ག་ཟིག་གི་ཐུགས་འདོད་གནང་གི་མེད། གཙོ་བོ་འདི་རྒྱ་ནག་ཁོ་རང་ཚོ་འགོ་ཁྲིད་དང་མཉམ་དུ་ལ་ཡ་ཨ་ནི་ གྲོགས་པོའི་འདུ་ཤེས་ཡོད་མཁན་ཚོ་ལ་ཨ་ནི་ཅིག་གི་འདི་འདྲའི་གི་ཐོག་ནས་འབད་བརྩོན་གནང་གི་ཡིན་གསུངས་ཤག་ལྷག་པར་དུ་ཁོང་བཀའ་ཟུར་ཡིན་པ་ཡིན་ན་ཨ་ནི་ཅིག་གི་བོད་རྒྱ་འབྲེལ་མོལ་གྱི་ད་ལྟའི་གནས་བབ་དང་འདས་པའི་གི་བརྒྱུད་རིམ་ཆ་ཚང་ལོ་རྒྱུས་མངའ་མཁྱེན་རྟོགས་ཡག་པོ་ཡོད་མཁན་ཅིག་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། རེ་བ་ག་ཚད་གཟིགས་གནང་གི་འདུག་འདིའི་སྐོར་ལ་ཡ་གསུང་རོགས་གནང་ཞུ་གི་ཡིན། རེད་རེད། ད་ང་ཚོ་ཚང་མས་ཀྱི་གང་ལྟར་བོད་ནང་གི་དཀའ་ངལ་འདི་སེལ་བ་བྱེད་པ་ལ་ད་མི་ཚེ་མི་སྡུག་བྱས་བྱས་རྒྱ་མི་མཉམ་དུ་ཨ་ནི་ང་ཚོ་ད་སྡུག་བྱས་སྐད་ཆ་བཤད་དགོས་ཡ་དེ་ད་སྡོད་ནས་མ་སྡོད་ནས་ཞུ་དགོས་ཡ་ཅིག་རེད་པ། དེ་བྱས་པ་ལས་ང་ཚོ་དངོས་ཡོད་གནས་ཚུལ་ཁ་ཤས་ཅིག་དངོས་གནས་ཁས་མ་བླངས་རང་བླངས་རེད་བསམ་གྱི་འདུག་དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ན། ད་ལྟ་བོད་རྦད་དེ་ཅིག་ས་བདེ་མི་བདེ་ཡོངས་རྫོགས་རྒྱ་ནག་གི་དབང་སྒྱུར་འོག་ལ་ཚུད་བསྡད་ཡོད་རེད། རང་བཙན་གྱི་ལ་བྱེད་ཀྱི་ཡོད་མ་རེད་རྒྱ་མི་གིས། རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ལ་རྒྱ་མིའི་ངོས་ནས་ཁྱོན་ནས་ངོས་ལེན་དང་ཁས་ལེན་དེ་བས་ཀྱང་བྱེད་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་པའི་ཆ་ནས་ཅིག་རྒྱ་མི་མཉམ་དུ་འབྲེལ་བ་བྱས་ཏེ། ད་ཅིག་ད་ལྟ་བར་དུ་ཅིག་སྔ་རྗེས་བྱས་བྱས་79་ནས་གཙོས་པ་ཅིག་གིས་སྐྱབས་མགོན་རིན་པོ་ཆེ་རང་གི་ཅིག་མཚན་ཐོག་ནས་འབྲེལ་མོལ་བྱེད་ཐུབ་པ་ཅིག་རེད། གཟིགས་སྐོར་ཕེབས་ཐུབ་པ་ཅིག་རེད། ཨ་ནི་དེ་བ་ག་རེ་བྱུང་པ་དེ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཅིག་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་མཚན་གྱི་ཐོག་ནས་བྱུང་པ་ཡིན་དུས་ཙམ་པ་མ་འོངས་པ་ལ་ལམ་ཁ་ད་ག་རང་ཐོག་ནས་ད་གང་ལྟར་ཅིག་རྒྱ་མི་མཉམ་དུ་ང་ཚོ་བོད་རྒྱ་འབྲེལ་མོལ་ཐོག་ལ་མུ་མཐུད་བྱས་མཐུད་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཅིག་ཡིན་པ་ཡིན་ན་ང་ཚོ་ཚང་མ་ལ་འགན་དེ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ལས་སླ་པོ་གི་གནས་ཚུལ་ཅིག་མ་རེད། བྱས་ཙམ་པ་དེའི་ཐོག་ལ་ཡང་ཕྱི་ལོགས་ནས་རྒྱབ་སྐྱོར་མི་དགོས་བཟོ་འདྲ་བོ་དེ་འདྲ་གང་ཡང་མ་རེད། རྒྱབ་སྐྱོར་ངེས་པར་དུ་དགོས་དང་དགོས། ཡིན་ན་ཡང་ཅིག་ངའི་བསམ་བློ་བཏང་ཕྱོགས་འདྲ་བོ་འདི་ནམ་རྒྱུན་ནས་ག་རེ་ཟེར་ན། ཨ་ནི་རྒྱ་ནག་གཞུང་ལ་ཡང་ཅིག་རྒྱལ་ཁབ་བྱེ་བྲག་པ་འདྲ་བོ་དེ་འདྲ་གི་ཅིག་གནོན་ཤུགས་སྤྲད་བྱས་བྱས་དེ་ལ་ང་ཞེ་དྲག་གི་གྲོས་མོལ་ཡོང་ཡ་ལ་ཨ་ནི་རེ་བ་བྱེད་མཁན་དེ་མིན་ཟེར་ངས་ཞུས་པ་རེད། དེ་ག་རེ་ཟེར་ན། འདི་གྲོས་མོལ་བྱེད་པ་ལ་ཕན་ཚུན་གཅིག་གིས་གཅིག་ལ་གོ་ཤེས་ཉན་ཤེས་ཐུབ་པ་བྱེད་དགོས་སྐོར་ལ་ད་ཡིད་ཆེས་100%་མེད་པ་ཡིན་ནའི་གང་ལྟར་དེ་གདོང་པ་བསྟན་བྱས་སྐད་ཆ་བཤད་དགོས་དུས་ཙམ་པ་དེ་ཁོང་ཚོ་གི་དངོས་ཡོད་གནས་ཚུལ་ལ་ལྟ་ཐུབ་པ་དང་ང་རང་ཚོ་དངོས་ཡོད་གནས་ཚུལ་དང་ང་རང་ཚོ་དངོས་ཡོད་གནས་ཚུལ་གལ་ཆེ་ཤོས་དེ་བོད་ནང་གི་དཀའ་ངལ་དེ་སེལ་དགོས་ཡ་ཡིན་དུས་དེ་ཁོ་མ་སྡུག་རང་སྡུག་རེད་པ། འདོད་པ་ཡོད་ནའི་མེད་ནའི་ང་ཚོ་དེའི་སྒང་ལ་མགོ་རྡུང་བྱས་གང་ལྟར་ཐབས་ཤེས་དང་འབད་བརྩོན་ཞུ་ཡ་དེ་ངེས་པར་དུ་ཞུ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ངེས་པར་དུ་རྒྱ་མི་གི་གནས་བབ་ཐོག་ལ་བསམ་བློ་བཏང་བྱེད་དུས་ཙམ་པ་ངེས་པར་དུ་འགྱུར་བ་ཡོང་གི་རེད་བསམ་གྱི་ཡོད་ལ། འགྱུར་བ་ཡོང་མིན་ལ་མ་ལྟོས་པའི་ང་ཚོས་ཐབས་ལམ་གཞན་དག་འཚོལ་བྱས་རྒྱ་མི་ཁོ་རང་ཚོའི་ངོས་ནས་ཕྲན་བུ་ཕྲན་བུ་གི་ཅིག་ངོ་དགའ་ར་ཟེར་ནས་མི་འདུག་འབྲེལ་བ་བཟང་ས་དེ་འདྲ་རེད། ང་རང་ཚོའི་བརྒྱུད་ལམ་ཡང་དེ་འདྲའི་ཐོག་ནས་ཕ་གིའི་ཨམ་ཅོག་བླུགས་བྱས་འབྲེལ་བ་དེ་བྱེད་དགོས་གལ་ཆེན་པོ་རེད་བ། ད་ལྟའི་ཆ་ལ་ཡ་གི་ཅིག་སྐྱབས་མགོན་རིན་པོ་ཆེ་ལ་འབྲེལ་བ་ཞུ་བསྡད་མཁན་དེ་ད་ང་བོད་རྒྱ་ཞི་མོལ་ནང་ལ་ཅིག་ལོ་མང་པོ་ཞིག་བསྡད་ཙང་དེའི་འབྲེལ་བ་དེ་ཁྱོན་ཆད་ཡོད་མ་རེད་ལ། དེ་མུ་མཐུད་བྱས་གནས་ཀྱི་ཡོད་པ་ཡིན་དུས་ཙམ་པ་རྦད་དེ་དཀར་ཆ་ནག་ཆ་བཟོ་འདྲ་དེ་འདྲ་ང་ཚོས་ངོས་འཛིན་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་སྔ་མ་ནང་བཞིན་བྱས་བྱས་འབྲེལ་མོལ་གྱི་ལས་འགུལ་དེ་སྐུ་ཚབ་ཕར་ཕེབས་ཕར་བཤད་ཚུར་ཉན་བྱས་པའི་ད་ཆད་ཕྱིན་པ་རེད་བ། ད་དེ་ང་ཚོ་སླར་གསོ་བྱེད་ཐུབ་དགོས་ལ་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་ཡོད་རེད། དེ་ངས་ངོས་འཛིན་ཞུ་གི་ཡོད་ལགས་འོང་། ལགས་ལགས་སོ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ད་ལྟའི་2021་གི་སྲིད་སྐྱོང་འོས་མིར་བཞེངས་མཁན་ད་མང་ཆེ་བས་ཀྱི་འབོད་ཚིག་ཨ་ནི་ཅིག་གི་ནང་ལ་ཡ་ཨ་ནི་བོད་མིའི་ཆིག་སྒྲིལ་སྐོར་ལ་ཡ་གསུང་གནང་མཁན་གསུང་གཅིག་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རྒྱབ་སྐྱོར་གནང་མཁན་ཚོས་གསུང་ཡ་ལ་ཡ་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་སྲིད་སྐྱོང་ལ་ཡ་འོས་འདེམས་བྱུང་པ་ཡིན་ན། བོད་མིའི་ཆིག་སྒྲིལ་ཐོག་ལ་ཡ་ཨ་ནི་ནུས་པ་དམིགས་བསལ་ཅིག་ཨ་ནི་འདོན་ཐུབ་ཀྱི་རེད་ཟེར་ནས་དྲིལ་བསྒྲགས་གནང་གི་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་སྔར་བཞིན་ཨ་ནི་ཅིག་གི་གཅིག་སྒྲིལ་ཡོང་ཡ་ལ་ཡ་བསམ་བློ་ཞུ་དགོས་རེད་པས། ཨ་ནི་ཅིག་གི་ཐབས་ཤེས་ག་འདྲ་རིགས་གཟིགས་ཀྱི་ཡོད་ན། ད་ཆིག་སྒྲིལ་དེ་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་དང་སྒྲིག་འཛུགས་ཅིག་ལ་ད་མེད་དུ་མ་རུང་བ་ཅིག་རེད་བ། གལ་ཆེན་པོ་ཞེ་པོ་ཅིག་དེ་ཡང་ངས་ཁ་སང་སྔ་མ་ཡི་ཞུས་པ་ཡིན་ལ། ཆིག་སྒྲིལ་མ་ཡོང་བའི་རྒྱུ་མཚན་ཆེན་པོ་ཞེ་པོ་དེ་འདྲ་གང་ཡང་ཡོད་རེད་བསམ་གྱི་མེད། དེ་སྔ་ཅིག་སྐྱབས་མགོན་རིན་པོ་ཆེ་ད་རྒྱ་གར་ལ་བཙན་བྱོལ་ཕེབས་རྗེས་ང་རང་ཚོ་མི་ཐོག་རྒན་པ་ཚོས་རྡོ་རྗེ་གདན་ལ་མནའ་གན་མཐུ་བོ་ཆེ་ཕུལ་བྱས་དངོས་གནས་དམ་བཅའ་བཞག་བྱས་བོད་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་ཞེས་བྱས། དམ་བཅའ་ཡོད་པ་གཞིར་བཟུང་ཅིག་ང་ཚོ་ཚང་མས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། དེ་སྔ་བོད་གཞུང་བྱས་བྱས་ད་བཞུགས་ཡོད་ན་འདྲ། ཚང་མས་ཀྱི་འབད་བརྩོན་དེའི་སྒང་ལ་གནང་བ་རེད། ཕྲ་ལ་ཕྲན་བུའི་སྤྱི་ཚོགས་ནང་ལ་བསམ་ཚུལ་མཐུན་དང་མ་མཐུན་གནང་ཕྱོགས་ཐོག་ལ་ཡང་ཅིག་གསལ་ཁ་མ་ཆགས་པ་ཐོག་ནས་མཐོང་ཚུལ་དེ་འདྲ་ཏན་ཏན་བྱུང་ཡོད་རེད། དེ་སྔ་60 70་ནང་ལ་བྱུང་ཡོད་རེད་དེ། ཡིན་ནའི་དེ་ཚོ་ཚང་མ་ང་རང་ཚོ་ལ་གཞན་ལ་མེད་པའི་ཁྱད་དུ་འཕགས་པ་ཅིག་དེ་སྐྱབས་མགོན་རིན་པོ་ཆེ་ང་རང་ཚང་མའི་དབུ་ཁྲིད་སྒང་ལ་བཞུགས་ཡོད་པ་ཡིན་དུས། དེའི་གི་ནུས་པ་དེ་ཁྱོན་ནས་འདྲ་ཡ་ཡོད་མ་རེད་བསམ་གྱི་འདུག་དེ་འདྲས་སོང་ཙང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་བྱེད་སྟངས་ཐོག་ལ་བསམ་ཚུལ་རིང་ཐུང་ཡོང་ཆོག་པ་རེད་ལ་ཅིག་ཡོང་གི་རེད། ཡིན་ན་ཡང་བོད་མི་ཚོ་ཆིག་སྒྲིལ་གྱི་གནས་ཐུབ་པ་དེ་ད་ལྟ་ཡོད་རེད་བསམ་གྱི་འདུག་ད་ཅིག་ཕྲན་བུ་ཕྲན་བུ་གི་ཅིག་བསམ་འཆར་འདྲ་པོ་དང་དེ་འདྲས་ཏན་ཏན་ཡོང་གི་ཡོད་ཀྱི་རེད་དེ། དེ་ངས་གཞི་རྩ་ཆེ་སའི་སྒང་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཆིག་སྒྲིལ་མ་ཡོང་གི་གནས་སྟངས་འདྲ་པོ་ཅིག་གང་ཡང་ཡོད་མ་རེད། ད་ཕྲ་ཕྲན་བུའི་བྱེད་ཕྱོགས་དང་དེ་འདྲའི་ཐོག་ནས་བསམ་ཚུལ་རིང་ཐུང་འདྲ་པོ་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཅིག་སྒྲིག་འཛུགས་ཀྱི་འགོ་ཁྲིད་ཟེར་མཁན་དེ་ཚོ་ཨ་ནི་གཞི་རྩའི་ཐོག་ནས་ཁོག་རྒྱ་ཆེན་པོ་དགོས་ཡ་དང་། ཨ་ནི་སྤྱི་པ་རང་གི་ཐོག་ལ་དགོངས་པ་བཞེས་བྱས་བསྡད་ཐུབ་དགོས་དེ་གལ་ཆེན་པོ་རེད། ད་ངས་ད་ལྟ་བར་དུ་མང་ཚོགས་ཀྱི་རེ་བ་རྒྱབ་པ་དང་ཅིག་རྒྱབ་སྐྱོར་བྱེད་མཁན་ཚོས་བཤད་དེ་ད་ག་རང་རེད། ང་བོད་མིའི་སྒྲིག་འཛུགས་ནང་ལ་ལོ་40ཞེ་གྲངས་ཅིག་གི་ད་ཞབས་ཞུ་བའི་གོ་སྐབས་ཅིག་བྱུང་རེད་དེ། བྱུང་བ་དེ་ཆ་ཚང་ངས་བོད་སྤྱི་པ་རང་ལ་བསམ་དང་སྤྱི་པའི་མི་ཅིག་བྱས་བྱས་བསྡད་པ་ཡིན་པའི་གི་དེའི་ཐོག་ནས་ད་མང་པོ་ཅིག་གིས་ང་ཐུགས་རེ་གནང་། དེ་འདྲའི་གི་ཅིག་རང་ཡར་སླེབས་པ་ཡིན་ན་ཅིག་དེ་འདྲའི་ཐོག་ལ་ཕན་ཐོགས་འདྲ་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་རེ་བ་གནང་བ་གཞིར་བཟུང་ངས་ཁས་ལེན་ཞུས་བྱས་དེ་འདྲ་ཟེར་བ། ངས་ཏན་ཏན་དེའི་ཐོག་ལ་དྲག་ཏུ་འགྲོ་གི་རེད་བསམ་པའི་ང་རེ་བ་ཆེན་པོ་ཡོད་ལགས། སྤྱི་པའི་མི་གཅིག་གསུངས་གནང་སོང་། སྤྱི་པའི་མི་གཅིག་གིས་ཆིག་སྒྲིལ་གྱི་ཨ་ནི་དེ་ད་ལྟ་ག་ཞུ་དགོས་རེད། ད་ད་ལྟ་ཉམས་རྒུད་སོང་བ་འདི་སླར་གསོ་ཡོང་བའི་ཆེད་དུ་ཨ་ནི་ཅིག་ནུས་པ་ག་འདྲས་རེ་ཅིག་བཏོན་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། ནུས་པ་དེ་ང་ཚོའི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་མང་ཚོགས་ཀྱིས་གསལ་པོ་ཅིག་མ་རྟོགས་པའི་ཐོག་ནས་དེ་ལ་གོ་བ་ལོག་སྒྲུབ་བྱས་བྱས་མཐོང་ཚུལ་དང་དེ་ཆ་ཉེན་གཅིག་ཡོད་རེད། རིགས་གཅིག་མང་ཚོགས་ཀྱི་འདོད་པ། ང་ཚོ་མང་གཙོ་ཟེར་དུས་ཙམ་པ་མང་ཚོགས་ཀྱི་ཨ་ནི་གཤིས་ཀ་དང་མང་ཚོགས་ཀྱི་འདོད་མོས་ལ་ལྟ་དགོས་དེ་གལ་ཆེན་པོ་རེད་བ། ཆ་ཚང་ཚང་མ་ང་ཚོའི་གི་མང་ཚོགས་ཀྱི་འདོད་དོན་སྒྲུབ་ཐུབ་ཀྱི་རེད་ཅེས་ཞུ་ཐུབ་ཀྱི་མ་རེད་དེ། དེ་ཚང་མ་གཅིག་ལ་གཅིག་བརྟེན་རེད་བསམ་གྱི་འདུག་མང་ཚོགས་དང་འགོ་ཁྲིད་བར་དུ་གི་འབྲེལ་བ་དེ་དམ་ཟབ་དགོས་ཡ་དང་གཅིག་གཅིག་ལ་ཡིད་ཆེས་དགོས་ཡ་དེ་གལ་ཆེན་པོ་ཡིན་དུས་དེ་ཏན་ཏན་ངས་ཅིག་ཡག་པོ་ཡོང་གི་རེད་བསམ་ས་རེད་ཅིག་དེ་དྲན་གྱི་ཡོད། ཐབས་ལམ་ཡག་ཤོས་དེ་ང་རང་ཚོའི་དངོས་ཡོད་ཀྱི་གནས་སྟངས་དེ་ང་རང་ཚོ་ཚང་མས་ཤེས་པ་བྱས་བྱས་དེའི་སྒང་ལ་གོམ་པ་སྤོ་དགོས་དེ་གལ་ཆེན་པོ་རེད། ཡང་ཕྲ་ཕྲན་བུའི་མཐོང་ཚུལ་ཡོད་པ་ཡིན་ནའི་གསལ་བཤད་བྱས་འགྲེལ་བཤད་བརྒྱབ་དེ་བྱེད་ཀྱི་གལ་ཆེན་པོ་རེད་བ། དེ་བྱས་པ་ཡིན་ན་བློ་ཁ་དྭངས་འགྲོ་གི་རེད། དེ་བྱུང་བ་ཡིན་ན་ཆིག་སྒྲིལ་ཡོང་གི་རེད། ནུས་པ་གཅིག་ལ་སྤུངས་ཐུབ་ཀྱི་རེད། འོ་དེ་འདྲས་ངས་བསམ་བཏང་གི་ཡོད་པ། དྲི་བ་མཐའ་མ་གཅིག་ཞུ་ཡས་ལ་ཡ། སྐུ་ངོ་སྐུ་སྒེར་ངོས་ནས་ད་བོད་མི་འཐབ་རྩོད་པ་གཅིག་ལ་ཡ་ད་གཙོ་བོ་ཆེ་ཤོས་དེ་གཅིག་སྒྲིལ་དང་སྒྲིག་འཛུགས་དང་གཞིས་ཆགས་སྲ་བརྟན་ལ་ཡ་ཨ་ནི་ཅིག་རྨང་གཞི་ལྟ་བུ་ཡིན་པ་ལ་ཡ་ངོས་འཛིན་གནང་གི་ཡོད་པ་འདྲ། སྐུ་ངོ་སྐུ་སྒེར་འདྲ་བོ་ཆ་བཞག་པ་ན་ད་ལོ་ངོ་40ལྷག་ཅིག་གི་བོད་མིའི་སྒྲིག་འཛུགས་ད་ཐེམ་པ་རིམ་འཛེགས་བྱས་ལྷག་པར་དུ་བདེ་སྲུང་དྲུང་ཆེ་དང་བདེ་སྲུང་བཀའ་བློན་སོ་སོ་གནང་ཡོད་རེད། གཞིས་ཆགས་སྲ་བརྟན་དང་ཨ་ནི་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་ལྟ་བུ་དེ་ད་ལས་བྱེད་ཆགས་ཀྱི་ཡོད་འདུག་ག་ལ། གཞིས་ཆགས་སྲ་བརྟན་དང་སྒྲིག་འཛུགས་ཀྱི་སྲ་བརྟན་ཡོང་བ་ལ་ཡ་ཨ་ནི་ཅིག་གི་དགོངས་པ་བཞེས་ཕྱོགས་དེ་ག་འདྲས་ར་བཞེས་ན། ང་ཚོ་འཐབ་རྩོད་པའི་སྒྲིག་འཛུགས་ཅིག་དང་མི་རིགས་ཅིག་ཡིན་དུས་ཙམ་པ་སྒྲིག་འཛུགས་ཧྲ་ཏག་ཏག་ཚགས་ཚུད་པོ་ཅིག་ཡོད་དགོས་དེ་ཆ་རྐྱེན་གཅིག་རེད། གལ་ཆེན་པོ་ཞེ་པོ་ཅིག་རེད། དེ་ད་ལྟ་ང་ཚོ་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་ཐོག་ལ་ཚུགས་གནང་པའི་དེ་གཞིས་ཆགས་དེ་དང་ང་ཚོ་མི་མང་མང་དེ་སྒྲིག་འཛུགས་དེ་ལ་ཡང་ཡིད་ཆེས་དང་རྒྱབ་རྟེན་ཡོད་དགོས་པ་ཅིག་གཞུང་དེ་མི་མང་ལ་བརྟེན་པ་ཡིན་དུས་ཙམ་པ་མི་མང་གི་རྒྱབ་རྟེན་ཡོད་དགོས་ཡ་ད་དེ་གལ་ཆེན་པོ་ཡིན་པ་ཡིན་དུས་ཙམ་པ་སྒྲིག་འཛུགས་དེ་ཧྲ་ཏག་ཏག་དང་འཐབ་རྩོད་དེ་རྒྱུན་འཁྱོངས་དང་མུ་མཐུད་བྱས་འགྲོ་དགོས་ཀྱི་ཡོད་ན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞུང་མང་གཉིས་ཆར་གྱི་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་དེའི་ཐོག་ལ་ཨ་ནི་ཅིག་ལས་བྱེད་པ་ཚོ་དེ་བས་ཀྱང་གལ་ཆེན་པོ་ཆགས་ཚར་དགོས་རེད། དངོས་གནས་བྱས་ན་ཅིག་འཐབ་རྩོད་ཀྱི་སྐེད་པ་དྲངས་བྱས་ལས་ཀ་བྱེད་མཁན་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་དེ་ཚོ་རེད་བསམ་གྱི་ཡོད་རེད། ངས་ཅིག་བྱས་ཨ་ནི་ཅིག་ལས་འགུལ་སྤེལ་བྱས་ངོ་རྒོལ་བྱེད་ཡས་དང་དེ་ཚོ་ཡང་ངེས་པར་དུ་ཡོད་ཆོག་གི་རེད། དགོས་ཀྱི་རེད། ཡིན་ན་ཡང་རྒྱ་ཆེ་མང་ཚོགས་ཀྱི་བསམ་བློའི་འགྱུར་བ་མེད་པའི་རྡོག་སྒྲིལ་བྱས་ ང་ཚོའི་འཐབ་རྩོད་སྒང་ལ་ནུས་པ་སྤུངས་ཡས་དེ་མཉམ་རུབ་བྱེད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དཔེ་ཡག་པོ་ཡོད་རེད་བསམ་འདུག་ད་ལྟ་བོད་ཞེན་དང་སོ་སོའི་འཐབ་རྩོད་སྒང་ལ་ཅིག་སྐད་གདངས་ལ་མ་གདངས་ལ་དང་རྣམ་པ་འདྲ་མི་འདྲ་དེ་འདྲ་ཡོང་གི་རེད་དེ། བོད་མི་རིགས་ཀྱི་སྤོབས་པ་དང་བོད་པ་ཡིན་བསམ་པའི་གདེང་ཚོད་དང་སྤོབས་པ་དེ་ཡོད་པ་དེ་ང་ཚོ་རྨང་གཞི་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ལ་རིན་ཐང་ཆེན་པོ་རེད། དེ་ང་ཚོ་གིས་ད་མ་བརླག་པ་ཞོག་དགོས་ཡ་དེ་གལ་ཆེན་པོ་རེད་བ། ལགས་འོང་། ངས་འདི་འདྲ་བསམ་གྱི་ཡོད་ཚུལ་དུ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ངས་ད་ལྟ་དྲི་བ་རྗེས་མ་དེ་ཐུང་ཐུང་ཞིག་ཡོད། ད་ང་ཚོ་འོས་མི་ཚང་མ་ལོག་ལ་ཡ་བཀའ་འདྲི་ཞུ་གི་ཡོད་རེད། རང་ཉིད་ད་ཅིག་གི་སྲིད་སྐྱོང་འོས་མི་གཞན་ཚོ་དང་ཅིག་ཁོ་རང་ཚོས་ཀྱི་སྒྲུབ་མ་ཐུབ་པ་ཅིག་སོ་སོས་སྒྲུབ་པའི་གི་ཆ་རྐྱེན་ག་རེ་ལྡན་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་ཆ་རྐྱེན་ང་ལ་འདི་ཡོད་ཟེར་དེ་སོ་སོ་སོའི་ལོ་རྒྱུས་སོ་སོས་བཤད་དེ་དཀའ་ལས་ཁག་པོ་རེད་བ། ང་རང་ཚོས་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། རྒྱུན་ལྡན་གྱི་གཤིས་ཀའི་ནང་ལ་མེད་བསྡད་པ་ཅིག་རེད་བ། ད་དེ་མི་གཞན་དག་གིས་ཚུར་འགྲེལ་བཤད་རྒྱག་དགོས་པའི་གནས་ཚུལ་ཅིག་རེད་བསམ་གྱི་འདུག་བྱས་ཙང་པ་ཡིན་ན་ཡང་ད་ཅིག་ཁྱད་ཆོས་གཞན་དག་འོས་མི་ཚོ་ལ་མེད་པ་ཅིག་ང་ལ་ཡོད་ཟེར་ངས་ཞུ་ཕོད་ཀྱི་མ་རེད་དེ། ད་ཅིག་བོད་མིའི་སྒྲིག་འཛུགས་ནང་ལ་དེ་འདི་ཁྱེད་རང་བཀའ་གནང་ན་ལོ་40་ཞེ་གྲངས་ཅིག་ངས་ཐིགས་པ་རིམ་འཛེགས་བྱས་ལས་ཀ་རབ་བྱས་པ་རེད། དེ་འདྲས་ཀྱི་ཕྲ་ལ་ཕྲན་བུའི་ཉམས་མྱོང་རོབ་ཅིག་ཡོད་རེད། དེ་ནི་ངས་གོང་དུ་ཞུས་ང་སྤྱི་པའི་མི་ཅིག་རང་བྱས་བྱས་བསྡད་པ་ཡིན་དུས་དངོས་གནས་དྲང་གནས་ཅིག་རྒྱ་ཆེ་མང་ཚོགས་ཀྱི་ཡིད་ཆེས་དང་གདེང་འཇོག་རོབ་དང་དེ་ང་ལ་བལྟས་བྱེད་ཀྱི་ཡོད་པ་བཟོ་འདྲ་ཅིག་བར་ལམ་གྱི་ད་ལྟ་བ་འོས་བསྡུ་གི་ལས་རིམ་དུ་འགོ་བཙུགས་བྱས་དེ་འདྲ་གི་ཚོར་བ་གསར་པ་རོབ་ཅིག་ང་ལ་དེ་འདྲ་ཅིག་བྱུང་སོང་། དེ་འདྲ་ཡིན་དུས་ཨ་ནི་དེ་རྒྱ་ཆེ་མང་ཚོགས་རང་གི་ལྟ་ཡ་ཅིག་རེད་ལ་གཟིགས་དགོས་ཡ་ཅིག་རེད་བ། དེ་ལས་སྤྲོས་པ་ཅིག་གིས་ང་ལ་བས་ཁྱད་དུ་འཕགས་པའི་ཅིག་འོས་ཆོས་དེ་འདྲ་ཅིག་ཡོད་ཟེར་ཅིག་དེ་ངས་ཞུ་ཐབས་བདེ་བོ་མེད་པ་ཅིག་རེད་བ། ངས་ཞུ་ཕོད་མེད་པའི་བཟོ་འདྲ་ཅིག་ང་དེ་འདྲ་བསམ། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ།